ད་ལྟ་ཞིག་དེ་ལོ་གསར་ཆེན་པོ་བསྐྱལ་ཚར་སོང་མི་རྒྱ་བོ་དང་། འོ་ན། རྣམ་པ་སྲིད་དུ་ཆང་གི། ཁ་ཟས་དང་ད་འདི་བུ་ར་ལུ་ཤ་རེད། འོ་འདིར་ཆང་གི་ཟེར་འདིར་ད་ལོ་གསར་ཚེས་པ་10། རྣམ་པ་ཚང་མ་ལ་ཚེས་པ་10་བཀྲ་ཤིས་བདེ་ལེགས་ཡོད་ཞེས་བོད་མི་ཡོངས་སུ། གུས་པ་བསྟན་འཛིན་རྡོ་རྗེ་ཨ་ནི་ས་གནས་སྦེལ་ཀོབ་ནང་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་ཡ་ཆང་གི་ཨ་ནི་ད་ཤ་ཤང་ཆང་གི་མཆོད་རོགས་གནང་ཞུ་ཡ་འདི་རྣམ་པ་ཚོ། ཡ་ད་གུས་པ་བསྟན་འཛིན་རྡོ་རྗེ་རྣམ་པ་ཚང་མ་ལ་ལོ་གསར་ཚེས་པ་10་བཀྲ་ཤིས་བདེ་ལེགས་ཡོད་ཞེས། ད་ད་རང་ཞུ་གི་ཞུ་བའི་ཆང་གི་སྐྱ་ལས་སོགས་མི་རྒྱ་བོ་དང་། དེ་ཆང་གི། འོ་ལགས་སོ། ད་ཞུ་གི་ཞུ་བའི་ཆང་གི་དོན་ལ་ཆུ་ཚོད་ད་ལྔ་པ་གསུམ་འགྲོ་འདུག་ངོ་ཆང་གི་དོགས་ཟེར་ན། ཉི་མ་དམ་ས་དེ་དུས་ཙམ་པ་ལ་དཔེ་ཉོ་དང་པོ་གསར་པ་ཡིན་དུས་ཙམ་ར་ད་ཉི་མ་རྙིང་པ་ཞོགས་སྔ་པོ་ཡར་ལངས་ཨ་མ་ཆང་གི་ཁྱེར་ནས་གཞན་པ་མི་ཚང་སྐྱ་ཀ་འགྲོ་བས་ང་རང་ཚོ་གྲོགས་པོ་དང་གྲོགས་མོ་དང་ཚང་མ་སྐྱ་ཀ་འགྲོ། ཁོང་ཚོ་ལམ་ཁ་ཁྲིད་དང་སོ་སོ་དང་པོ་ད་བོད་ཆང་གི་སྐྱ་ཀ་རེད་དུས་བོད་ཡང་ཚུར་བླུགས་རོགས། བེད་སྤྱོད་དང་དེ་འདྲ་བླུགས་ཅིག་ཨ་མ་རྗེས་ལ། ཚང་མ་གཞན་པར་གྱི་ཆ་རེ་ཁྱེར་རེ་ཞོགས་ཀ་ནམ་སད་འདི་ཟེར་བ་མི་ཟི་ཚ་ཞིག་ཀུན་སྤྱོད་ཆང་གི་ཨ་ར་འཇོག་འཇོག་རེ་ཀུན་སྤྱོད་སོང་། སྐྱིད་པར་བྱེད་དེ་སྐབས་སུ་དཔེ་མ་སྲིད་སྐྱིད་པོ་ཞེ་དྲག་ཡོད་དང་ནི། ད་ཆང་གི་དེ་སྐྱ་དུ་མ་གི་རོགས་པ་ཟེར་ལེ་མི་འདུག་ད་དང་པོ་ལ་ཟིག་མ་རོ། ད་བ། ཁང་པ་གཅིག་ནས་གཅིག་ལ་འགྲོ་ར་ཡ། ས་ཁྲ་ལང་ཀ་ན་ཕར་འགྲོ་ཟེར་ཡ། ཡ། སྐྱིད་རོང་སྐྱེ་འགྲོ་ར་མ་དེ། ལྟེ་བ་སྐྱེ་འགྲོ་ར་ནི་ཡང་ཨ་མདོ་གྲྭ་ཚང་ཨ་མདོ་གྲོང་གསེབ་དང་ག་ས་ག་འགྲོ་ར་ད་སྐོར་ཡང་། ཉི་མ་དང་པོ་འདུག་བ་ཡིན་དུས་རེད་ཡ། ད་རྗེས་ལ་ད་འགྲོ་དགོས་མ་ར་རྗེས་མ་དང་པོ་ཉི་མ་དང་པོ་འདུག་ཨང་གསར་རེད་དུས་ད་ཅིག་ཁྱེར་འགྲོ་བ་བྱས་སོ་སོ་གྲོགས་པོ་འདུག་ནས་སྒོར་དུ་གཏོང་དུས་ས། དེ་ཚོ་བར་ལ་ཁ་ཤས་ལངས་ཚར་ཡ་ལངས་ལངས་མ་ཚར་ཡིན་དུས་སྒོར་གཏོང་ཅིག་དེ་ཁྱེད་རང་སྒེར་དུ། ཨ་མ་སོ་སོའི་ཕ་ནས་ད་ཕ་གི་དེ་སྐྱ་ཀ་རེད་དུ་ཕ་ཆོས་དེ་ག་ཚུར་བླུགས་རོགས། ཨ་ནི་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ནས་ག་ཡོད། ལམ་ཁ་བ་རི་བ་རི་རེད་དེ་འདྲ་རེད་བྱས་ལ་ཆང་གོས་ཟིན་ད། ཨ་ར་དུང་གོ་མོ་ད་ཆང་གོས་ཟིན། ཅོག་དོ་ཀུན་སྤྱོད་སོང་། དེ་དུས་སྐལ་བ་བཟང་པོ་རེད་བ་འོ་ན། ཨ་མ་དེ་དེ་དེ་འདྲ་ང་ཚོ་དེ་གི་དེ་དུས་ང་ཚོ་ཡ་གི་ཡ་གི་དེ་ཡོད་བ་ཁ་ས་དེ། བའི་ཀྲི་པ་རོ་ལ། ཉི་མ་ནང་གཞིས་ཆགས་སྦེལ་ཀོབ་དེ་ཚོ་ཕྱི་ཕྱི་གང་ལ་ཆང་གོ་དེ་ཚོ་དཔེ་མ་སྲིད་བདེ་བ་རྩེད་མོ་ཤོ་སྦག་རྒྱབ་བྱེད་ཀྱི་དཔེ་མ་སྲིད་དེ་ཚོའི་དྲན་གསོ་སླེབས་ཡོང་ད། ང་མ་ཅོག་ཞོར། ད་སྤྱིར་བཏང་གི་བཀྲ་ཤིས་བདེ་ལེགས་ཟེར་དུས་ཙམ་པ་ད་ལོ་གསར་པ་ཞིག་སླེབས་ཚར་བ་རེད། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཟེར་དགོས་དུས་རྒྱུ་མཚན་འདྲ་བོ་ད་འདི་མེད་འགྲོ་བསམ་གི། སྤྱིར་བཏང་ག་རེ་ཡིན་ད་ང་རང་ཚོ་ད་བཀྲ་ཤིས་པ་དེ་དོན་འགྲུབ་པ་ཞུ་མ་ཤོག་ཟེར། ད་གང་བྱས་བཀྲ་ཤིས་བདེ་ལེགས་ན་ཤེས་ཀྱི་དོན་དག་དེ་འགྲུབ་པ་བྱེད་དགོས་རེད་བ། འོ་ནས་བསམ་བློ་བཏང་བསྡད་ན་མ་རེད་ཡ། ཕྱག་ལས་ད་ག་རེ་ཡིན་མ་ཡིན་ན་ད་སྔོན་མ་ག་འདྲ་ཡིན་མིན་འདི་སྐད་ཆ་མེད་པ་བྱས། ད་འདི་གསར་པ་དེ་དེ་ད་སུ་བཀྲ་ཤིས་བདེ་ལེགས་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་གསུང་དགོས་རེད་བ། ད་བཀྲ་ཤིས་བདེ་ལེགས་གསུང་ཡ་དེ་མ་ཏི་ལབ་དེ་དོན་དག་རོབ་ཞིག་དུས་མེད་ར་གསུང་དགོས་ཡིན། ད་བཀྲ་ཤིས་པ་དོན་འགྲུབ་པ། ལོ་འདི་ནང་ལས་ཀ་ག་རེ་ནས་ཡག་པོ་བྱེད། བསམ་བཏང་ནས་སྡུག་ཅག་མེད་པ་བྱས། བཀྲ་ཤིས་བདེ་ལེགས་ན་ཤིག་ཞེས་གསུང་གི་ལས་ཀ་ཆ་རེ་གནང་། ཨ་ནི། སོ་སོ་གི་སོ་སོ་ལ་བསམ་བློ་དེ་ང་གི་ང་དེ་ཞེ་དྲག་མ་སྐྱེ་བ་བྱས། གཞན་ལ་ཕན་སེམས་བྱས་དང་བསམ་བློ་དེ་འདྲ་ཞིག་བཏང་ན། ངས་འདི་ཡིན་བཀྲ་ཤིས་བདེ་ལེགས་མེད་འགྲོ་བསམ་དྲན་གྱི་འདུག་ང་རང་བསམ་ཚུལ་དེ་དེ་ནང་བཞིན་རྣམ་པ་ཚང་མས་ཀྱི་ད་ག་ནང་བཞིན་གྱི་ལོ་གསར་པ་འདི་ལ་བཀྲ་ཤིས་བདེ་ལེགས་ཀྱི་ནང་བཞིན་གྱི་གཞི་བཟུང་ག་རེ་ནས་ཆ་རེ་དང་ག་རེ་གནང་པ་ནས་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། འོ་ཡ། ད་ང་རང་ཚོ་ཡོད་ག་རེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་འདི་ཡང་ནི་ལོ་གསར་པ་བཀྲ་ཤིས་བདེ་ལེགས་ཡོད་ཟེར་ཏེ་ད་ནས་ག་རེ་ནས་དོན་དག་འདི་ག་རེ་ནས་ད་ང་རང་ཚོ་བོད་པའི་བདེ་སྡུག་ཟེར་ཡ་དེ་ཟེར་ཡ་དེ་ཁོ་རང་རང་གི་གནང་གི་རེད། ད་གནང་ད་ཁྱོན་མེད་རེད། འོ་འདི་གི་ད་དཔེ་མ་སྲིད་ད་ནི་ལོ་དེ་དེ་ཡང་ནི་ཁོང་གི་ཐོབ་པ་དེ་དཔེ་མ་སྲིད་སེམས་པ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་འོ་ནས་ ག་ནས་ང་ཚོ་ལ་མི་ཨེ་འདྲ་ཞིག་དགོས་གོ་ལ་དེ་ཡིན་ན་བཀྲ་ཤིས་དོན་གྲུབ་པ་དེ་ད་ད་ལན་ཏན་ཏན་ཞིག་དེ་ལོ་དེ་དཔེ་མ་སྲིད་སྐྱིད་པོ་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་ཨོ་ད་ག་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་དམིགས་བསལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། སྦེལ་ཀོབ་ས་གནས་སྐུ་མདུན་ལ་ཐུབ་བསྟན་ལགས་ཀྱི་བུ་ལྷ་མོ་རྒྱལ་ལགས་བསྟན་འཛིན་རྡོ་རྗེ་སྟོབས་དཀར་པོ་དམིགས་བསལ་སྲིད་སྐྱོང་ལགས་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་འདུག་ཟིན་ད་ཨ་ཤི་ཇེ་ད་ཤི་ད་ལག་པར་མི་འདྲ་ཡིན་ནི་ལག་པའི་ཕྱག་གི་འདུག་ཇེ་ད་ཕུལ་བ་ནི་ཤེས་ཤིག་ད་ག་རང་ཡིན་བཀྲ་ཤིས་བདེ་ལེགས།